འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་གཉན་རིམས་རྐྱེན་པས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། ཛ་དྲག་གི་གནས་སྟངས་འདི་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་ཀྱང་རང་རེ་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བཀོད་ཁྱབ་ལམ་སྟོན་འོག་ས་གནས་སོ་སོར་ཛ་དྲག་ལས་དོན་ཚོགས་ཆུང་ཆེད་འཛུགས་ཀྱིས་ནད་ཡམས་སྔོན་འགོག་ལས་དོན་འདྲ་མིན་སྤེལ་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ཟླ་བ་འཆར་ཅན་བོད་མིའི་གཞིས་ཆགས་རེ་རེ་བཞིན་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་སྐོར་བཅར་འདྲི་ཞུ་བཞིན་ཡོད་པར། ད་རིང་ང་ཚོའི་ལས་རིམ་ནང་རྡོ་རྗེ་གླིང་ས་གནས་འགོ་འཛིན་བསྟན་འཛིན་ནོར་ལྡན་ལགས་མཉམ་ཞུགས་གནང་ཡོད། ས་གནས་འགོ་འཛིན་བསྟན་འཛིན་ནོར་ལྡན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྐུ་ངོ་དྲི་བ་ཐོག་མ་ཞུ་ཡས་ལ། རྡོ་རྗེ་གླིང་བོད་མིའི་གཞིས་ཆགས་ནང་ལ་གནས་སྡོད་བྱེད་མཁན་བོད་མི་ག་ཚོད་ཡོད་པ་དང་། ད་ག་ནང་བཞིན་གཞིས་ཆགས་ནང་ལ་ཡང་དགོན་པ་དང་སློབ་གྲྭ་སོགས་སྡེ་ཚན་གང་དང་གང་ཡོད་པ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་འོང་། ད་ལྟ་རྡོ་རྗེ་གླིང་གཞིས་ཆགས་ཀྱི་སྐོར་ལ་ངོ་སྤྲོད་ཞུས་པ་ཡིན་པ་ཡིན་ན། ཨ་ནི་རྡོ་རྗེ་གླིང་གཞིས་ཆགས་ནང་གཞིས་ཆགས་འདི་ཨ་ནི་ཁ་ཐོར་ས་གནས་ཅིག་ཆགས་བསྡད་ཡོད། ཨ་ནི་རྡོ་རྗེ་གླིང་གཞིས་ཆགས་ནང་ལ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་12ཡོད། ཨ་ནི་ཁ་ཐོར་ས་གནས་ཁག་25ཡོད། དེ་ནང་བཞིན་སློབ་གྲྭ་དེ་ཨ་ནི་ད་ལྟ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ནང་ལ་ཡོད་པའི་ཨ་ནི་རྡོར་གླིང་གཏན་སློབ་ཀྱི་སློབ་གྲྭ་བྱས། ཨ་ནི་སྨན་ཁང་བཞི་ཡོད། སྨན་ཁང་བཞིའི་ནང་ནས་སྨན་ཁང་གཉིས་དེ་ད་ལྟ་ང་ཚོ་གསོ་བ་རིག་པའི་གི་སྨན་ཁང་ཆགས་བསྡད་ཡོད། བོད་ཀྱི་སྨན་རྩིས་ཁང་ཡན་ལག་གི་སྨན་ཁང་གཅིག་བྱས། ཨ་ནི་ལྕགས་པོ་རི་དྲན་རྟེན་སྨན་ཁང་བྱས་བྱས་ནས་སྨན་ཁང་གསོ་བ་རིག་པའི་སྨན་ཁང་གཉིས་བྱས། ཨ་ནི་ཕྱི་ལུགས་སྨན་ཁང་དེ་ཨ་ནི་རྡོར་གླིང་རང་འཚོ་བཟོ་གྲྭ་ལ་སྨན་ཁང་གཅིག་བྱས། དེ་ནང་བཞིན་ཨ་ནི་ད་ལྟ་འབྲུག་གསང་སྔགས་ཆོས་གླིང་དགོན་པ་ལ་ཨ་ནི་སྒམ་པོ་པ་གི་སྨན་ཁང་ཟེར་བྱས་ནས་སྨན་ཁང་བཞི་ཡིན་འདི་བཞིན་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ས་གནས་མི་འབོར་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་12ནང་ལ་ཡོད་པའི་ཨ་ནི་གྲྭ་བཙུན་ཨ་ནི་སྐྱ་བུད་གཉིས་བསྡོམས་པའི་ཨ་ནི་གྲྭ་བཙུན་1500ཙམ་ཡོད་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ད་ལྟ་ཁ་ཐོར་ས་གནས་ནང་ལ་ད་ཁྱོན་བསྡོམས་ཨ་ནི་ད་ལྟ་ང་ཚོ་མི་འབོར་དེ་3000ལྷག་ཙམ་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་ས་གནས་ལ་ཨ་ནི་ཚོགས་པ་སྐྱིད་སྡུག་དེ་ཞུས་པ་ཡིན་པ་ཡིན་ན། ཨ་ནི་ཚོགས་པ་སྐྱིད་སྡུག་ང་ཚོ་ས་གནས་ལ་ཚོགས་པ་སྐྱིད་སྡུག་དགུ་ཆགས་བསྡད་ཡོད། ཨ་ནི་གཞུང་འབྲེལ་གྱི་ཚོགས་པ་དེ་ད་ལྟ་ང་ཚོ་རྡོར་གླིང་རང་བདེན་ཚོགས་ཆུང་ཞིག་བྱས། དེ་ནང་བཞིན་བོད་ཀྱི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་། ཨ་ནི་རྡོར་གླིང་རང་འཚོ་བཟོ་གྲྭ། ཨ་ནི་ཕ་མའི་ཚོགས་ཆུང་། ཨ་ནི་ཆོལ་ཁ་གསུམ་གྱི་ད་ལྟ་སྐྱིད་སྡུག་བྱས་བྱས་ནས་གསུམ་བྱས། དེ་ནང་བཞིན་ཨ་ནི་མཐའ་མ་དེ་ལ་མཐའ་མ་ལ་ན་ད་གང་བོད་ཀྱི་གཞོན་ནུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཅིག་བྱས། ཨ་ནི་ས་གནས་བུད་མེད་ལྷན་ཚོགས་བྱས་བྱས་ནས་ཚོགས་པ་ཁག་དགུ་ཡོད་ཆགས་ཡོད་ཟེར་ནས་ཞུ་ཡས་ཡིན་ལགས། ལགས་སོ། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདི་བཞིན་ད་རྒྱ་གར་ནང་དུ་ཤུགས་ཆེན་པོ་ཁྱབ་བཞིན་ཡོད་སྟབས། རྡོ་རྗེ་གླིང་བོད་མིའི་གཞིས་ཆགས་ནང་ལ་ད་ལྟ་གནས་སྟངས་ག་འདྲ་འདྲ་ཆགས་བསྡད་ཡོད་ན། ལགས་འོང་། ད་ལྟ་རྡོ་རྗེ་གླིང་འཕྲོད་བསྟེན་གྱི་གནས་སྟངས་སྐོར་ལ་ཞུས་པ་ཡིན་ན། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ཀྱིས་ཨ་ནི་ད་ལྟའི་ཆ་ལ་རྡོ་རྗེ་གླིང་མི་མང་གི་འཕྲོད་བསྟེན་གནས་སྟངས་དེ་ཡག་ཐག་ཆོད་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་རེད། ཆོས་རིག་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་ནང་སྲིད་ལས་ཁུངས་བཅས་ནས་ཨ་ནི་ད་དུས་ནས་དུས་སུ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19སྔོན་འགོག་དང་འབྲེལ་བའི་ལམ་སྟོན་ཕེབས་བསྡད་ཀྱི་འདུག་དེ་ཕེབས་པ་དེ་ཨ་ནི་མི་མང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟའི་ཨ་ནི་ལམ་སྟོན་ཕེབས་པ་ཚོ་ཕེབས་པ་ཡིན་པ་ཡིན་ཕེབས་པ་དེ་ཚོ་ཡིན་པ་ཡིན་ན་གི་ཨ་ནི་ས་གནས་ལས་ཁུངས་ངོས་ནས་ཨ་ནི་ད་ལྟ་རྡོ་རྗེ་གླིང་ཁྱབ་ཁོངས་ནང་ལ་ཡོད་པའི་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གཙོས་པའི་ཨ་ནི་ད་ལྟ་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་རེད། དེ་ནང་བཞིན་ཨ་ནི་ཁ་ཐོར་ནང་ལ་ཡོད་པའི་གི་མི་མང་རྣམ་པ་གི་མི་མང་གི་ཨ་ནི་འཐུས་མི་དང་རྒན་པོ་གི་བརྒྱུད་བྱས་བྱས་ནས་ང་ཚོའི་གི་ད་ལྟ་གསལ་བསྒྲགས་དེ་ཚོ་ཞུས་དང་ཞུ་མུས་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་ཁོ་རང་ཚོ་ང་ཚོ་དེ་ནས་ཁོང་ཚོའི་ཚོགས་པ་དང་འཐུས་མི་རྣམ་པ་ཚོ་ལ་ཞུས། ཨ་ནི་འཐུས་མི་རྣམ་པ་ཚོ་གིས་སོ་སོའི་མི་མང་ཁྱབ་ཁོངས་མི་མང་ཚོ་ལ་ཨ་ནི་ད་ལྟ་གོ་སྐོན་སློབ་གསོ་དང་ལམ་སྟོན་གནང་དང་གནང་མུས་རེད་ཟེར་ནས་ཞུ་ཡས་ཡིན། ལགས་རེད། སྤྱི་ཡོངས་ཀྱི་ད་ད་ལྟའི་ཛ་དྲག་གནས་སྟངས་འདིའི་སྐབས་ལ་ཡང་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཐོག་ལ་ཡང་གཟིགས་རྟོག་གནང་རྒྱུ་དང་འབྲེལ་བྱས་ཡང་དམིགས་བསལ་ལས་དོན་གང་སྤེལ་དང་སྤེལ་བཞིན་པ་ཡིན་ན་ལགས། ལགས་འོང་། རྒྱ་གར་རྒྱལ་ཡོངས་ནང་ལ་ཐེམ་སྤང་བཀའ་རྒྱ་བསྡམས་པའི་སྐབས་ལ་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ལས་འགུལ་སྤེལ་བའི་ཁག་ཅིག་ཨ་ནི་ཞུས་པ་ཡིན་པ་ཡིན་ན། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོ་ས་གནས་ཚོགས་སྐྱིད་ཁག་ངོས་ནས་ཨ་ནི་ས་གནས་ཀྱི་རྒན་རྒོན་ཉམ་ཐག་ཨ་ནི་11་12ལ་ཨ་ནི་ད་ལྟ་བཟའ་བཅའི་གི་མཐུན་འགྱུར་གནང་ཐུབ་པ་བྱུང་ཡོད་རེད། དེ་དུས་བཟའ་བཅའ་རྒན་རྒོན་12དེ་ད་ལྟ་ང་ཚོའི་གི་ཨ་ནི་ཉམ་ཐག་ཨང་ཐོབ་ཅན་ནང་ནས་ཨ་ནི་ད་ལྟའི་ནང་སྲིད་ཁྱབ་ཁོངས་ཀྱི་ཉམ་ཐག་ག་པ་ཨ་ནི་ཨང་ཀི་ཁ་ཆེ་བ་རྒན་རྒོན་རྒན་ཆུང་རྒྱུས་མེད་ཀྱི་ནང་མི་12ལ་ཨ་ནི་ང་ཚོའི་གི་ཨ་ནི་གང་ལྟར་བཟའ་བཅའི་མཐུན་འགྱུར་ཚོགས་སྐྱིད་ཁག་ནས་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་ཡིན་པ་ཡིན་ན་གི་ང་ཚོ་གི་ཚོགས་ཆུང་དེ་ཨ་ནི་ད་ལྟ་དེ་སྔོན་ང་ཚོའི་གི་རྒྱུན་དུ་འཛིན་སྐྱོང་གི་ཚོགས་ཆུང་ཡོད་པ། ཨ་ ཨ་ནི་ཚོགས་པ་ཁག་དགུ་གི་ད་ལྟ་ཚོགས་ཆུང་ཞིག་ཡོད་རེད། དེ་ཨ་ནི་རང་འཇགས་གནས་པའི་ཐོག་ནས་ཨ་ནི་གང་ལྟར་ཟུར་དུ་ཨ་ནི་གང་ལྟར་ལས་འགུལ་སྤེལ་ཕྱོགས་སྤེལ་བའི་ཆེད་དུ་ཨ་ནི་ཚོགས་ཆུང་དེ་འདྲས་ཟུར་དུ་བཙུགས་མི་དགོས་པས་གང་ལྟར་ཚོགས་ཆུང་རང་ང་ཚོ་གི་མུ་མཐུད་ནས་ཚོགས་ཆུང་དེ་རང་འཇགས་བཞག་ཡོད་ཟེར་ན་ཞུ་ཡས་ཡིན། ཨ་ནི་ཚོགས་ཆུང་ངོས་ནས་ཨ་ནི་ད་ལས་འགུལ་གལ་ཆེ་ག་རེ་སྤེལ་ཡོད་ཞུས་པ་ཡིན་ན། ཨ་ནི་ད་ལྟ་རྡོ་རྗེ་གླིང་ས་གནས་འདི་ནུབ་བེང་གལ་གྱི་ད་ལྟ་མངའ་སྡེ་ནང་ལ་ཆགས་བསྡད་ཡོད་དུས་ནུབ་བེང་གལ་སྤྱི་ཁྱབ་བློན་ཆེན་ལ་ཨ་ནི་ང་ཚོ་ངལ་སེལ་མ་དངུལ་གྱི་ཞལ་འདེབས་དེ་ཨ་ནི་མི་མང་ཚོ་ནས་ཨ་ནི་བློ་ཆེ་ཞལ་འདེབས་ཞིག་བསྡུས་བྱས་ནས་གང་ལྟར་10540000ཅིག་ང་ཚོ་གི་ཨ་ནི་ནུབ་བེང་གལ་སྤྱི་ཁྱབ་བློན་ཆེན་གྱི་མ་དངུལ་ངལ་སེལ་གྱི་མ་དངུལ་ལ་ཨ་ནི་ང་ཚོས་ཞལ་འདེབས་ཕུལ་ཐུབ་པ་བྱུང་ཡོད་རེད་ཟེར་ནས་ཞུ་བ་ཡིན། དེ་ནང་བཞིན་ཨ་ནི་དགོན་སྡེ་ཁག་ངོས་ནས་ཨ་ནི་སོ་སོའི་གི་ཁྱབ་ཁོངས་ཀྱི་ད་ལྟ་འོས་མི་སྐྱབས་ཡུལ་གཉིས་ཀྱི་ད་ལྟ་ཚོ་ལ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཨ་ནི་བཟའ་ཆས་ཀྱི་མཐུན་འགྱུར་གནང་ཤག་ཨ་ནི་ད་ལྟ་བོ་གར་ང་ཚོ་མི་རིགས་ལ་ཡོད་པའི་ཨ་ནི་བོ་གར་དགོན་པའི་གི་ངོས་ནས་ཨ་ནི་ད་ལྟ་འབུམ་970000ཐམ་པ་གི་རྩིས་གཞི་ཞིག་གི་བཟའ་ཆས་ཀྱི་ཞལ་འདེབས་ལབ་དགོས་འདུག་གང་ལྟར་མཐུན་འགྱུར་རོགས་རམ་ཨ་ནི་མི་མང་ཡུལ་མི་ཚོ་ལ་གནང་ཤག་དེ་ནང་བཞིན་ད་ལྟ་འབྲུག་གསང་སྔགས་ཆོས་གླིང་དགོན་པའི་ད་ལྟའི་ངོས་ནས་ཨ་ནི་ཡང་འབུམ་བདུན་དང་སྟོང་ཕྲག་50གི་ཨ་ནི་གང་ལྟར་བཟའ་ཆས་ཀྱི་མཁོ་སྒྲུབ་བྱས་ནས་ནི་ཡུལ་མི་ཚོ་ལ་དེ་འདྲས་བྱས་གནང་ཐུབ་པ་བྱུང་ཤག་ཨ་ནི་བོད་ཀྱི་མཁར་ཤང་ས་གནས་ལ་ཡོད་པའི་ཨ་ནི་ས་སྐྱ་ཀུན་དགའ་བཤད་སྒྲུབ་གླིང་གི་དགོན་པ་ཆགས་བསྡད་ཡོད་རེད། ཨ་ནི་ས་སྐྱ་ཀུན་དགའ་བཤད་སྒྲུབ་གླིང་དགོན་པ་ཡིན་པ་ཡིན་ན་གི་ཨ་ནི་ད་ལྟ་ད་དེ་གི་ཅིག་གི་དམིགས་བསལ་བཟའ་ཆས་ཀྱི་ཞལ་འདེབས་དེ་གང་ལྟར་དེ་འདྲའི་གི་མཐུན་འགྱུར་གནང་མ་ཐུབ་པ་ཡིན་པ་ཡིན་ན་གི་ཨ་ནི་དགོན་པ་སོ་སོའི་ངོས་ནས་ཨ་ནི་ད་ལྟ་ཁྲུས་ཆུ་དང་བྱིན་རླབས་རྩ་ཆེ་བའི་རིགས་དེ་འདྲའི་དང་གསུང་བཏུས་བྱས་ཨ་ནི་དུག་རྫས་བྱས་ཨ་ནི་ཚོགས་དེ་འདྲའི་ཨ་ནི་ས་གནས་གཞུང་གི་སྨན་ཁང་ལ་སྨན་ཁང་དང་ཨ་ནི་ད་ལྟ་སྐོར་སྲུང་ལས་ཁུངས་ཨ་ནི་ས་གནས་ཀྱི་ཡོད་པའི་ཉེ་འགྲམ་ལ་ཡོད་པའི་ཨ་ནི་པུ་ལིས་སི་ཊེ་ཤན་དེ་ཚོ་ལ་ཨ་ནི་གང་ལྟར་ཁྲུས་ཆུ་བགོ་འགྲེམས་བྱས་དེ་འདྲས་བྱུང་ཤག་ཟེར་ནས་ཞུ་ཡས་ཡིན། ཨ་ནི་བཞི་པ་འདི་ལ་ཨ་ནི་ད་ལྟ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན་ཨ་ནི་ང་ཚོ་རྡོ་རྗེ་གླིང་ས་གནས་ལ་ཨ་ནི་ཁྱོན་བསྡོམས་ཨ་ནི་ག་ས་ཉམ་ཐག་ཞུས་པ་ཡིན་ན་ཉམ་ཐག་20ཡོད་རེད་བ། དེ་ག་དེའི་ཉམ་ཐག་20ནང་ནས་ད་ང་ཚོ་གི་དབྱེ་བ་དཔྱད་པ་ཡིན་པ་ཡིན་ན་རྒན་རྒོན་ཉམ་ཐག་ལ་ནི་ནང་སྲིད་ཁྱབ་ཁོངས་ཀྱི་ཉམ་ཐག་ཨ་ནི་གྲངས་11བྱས། ཨ་ནི་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཉམ་ཐག་གྲངས་བཞི་བྱས། ཨ་ནི་ད་ལྟ་ཤེས་རིག་གི་ཁྱབ་ཁོངས་ཉམ་ཐག་ལྔ་བྱས་བྱས་ནི་གང་ལྟར་ཉམ་ཐག་20ཡོད། ཉམ་ཐག་20ནང་ནས་ཨ་ནི་ད་ལྟ་ནང་སྲིད་ལས་ཁུངས་བརྒྱུད་བྱས་བྱས་ནས་ནི་ད་ལྟ་ནང་སྲིད་ལས་ཁུངས་ངོས་ནས་ཛ་དྲག་ངལ་སེལ་རོགས་དངུལ་རེད། དེ་ནང་བཞིན་དམིགས་བསལ་གྱི་འཚོ་སྣོན་གནང་བྱས་བྱས་ནས་ད་ལྟ་ནང་སྲིད་ཁྱབ་ཁོངས་ཀྱི་ཉམ་ཐག་11ལ་ཁྱོན་བསྡོམས་ཨ་ནི་འབུམ་གཉིས་དང་19000ཅིག་གི་གང་ལྟར་རོགས་དངུལ་རོགས་རམ་གནང་ཡོད་རེད་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ད་ལྟ་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་ཉམ་ཐག་མ་ཡིན་པ་ཨ་ནི་དམིགས་བསལ་ད་ལྟ་ཁ་ཐོར་ས་གནས་ནང་གནས་བཞིན་པ་དེ་ཚོའི་གི་ནང་ལ་ཨ་ནི་ད་ལྟ་བཟའ་བཅའ་གི་ཐོག་ནས་མཐུན་འགྱུར་གནང་བཞིན་པ་འདི་མཐུན་འགྱུར་གནང་བ་འདི་ཨ་ནི་ང་ཚོ་གྲོང་པ་དགུ་ཡོད་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ཨ་ནི་ཁ་ཐོར་ས་གནས་ཀྱི་ནང་ལ་ཨ་ནི་ཐང་ཁྲོམ་གྱི་ཚོང་ཆུང་ཆུང་དེ་འདྲ་བརྒྱབ་བྱས་བྱས་ནས་འཚོ་བ་ལ་ཨ་ནི་ད་ལན་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་བྱས་ནས་དཀའ་ངལ་འཕྲད་བཞིན་པ་དེ་ཚོ་ལ་ཨ་ནི་ད་ལྟ་ནང་སྲིད་ལས་ཁུངས་ངོས་ནས་ངལ་སེལ་གྱི་རོགས་དངུལ་ཞིག་གནང་བསྡད་ཡོད་རེད། དེའི་ངོས་ནས་ཡིན་པ་ཡིན་ན་གི་གང་ལྟར་རྡོ་རྗེ་གླིང་ས་གནས་ནས་ཨ་ནི་ང་ཚོའི་ཤོལ་དང་སི་ཊོལ་དེ་འདྲའི་ཐང་ཁྲོམ་ནང་ལ་ཚོང་བསྡད་མཁན་དེ་འདྲའི་གི་གྲོང་པ་ལྔ་ཅིག་ལ་ཨ་ནི་ང་ཚོ་གི་གང་ལྟར་སྒོར་མོ་5000་5000བྱས་བྱས་ནས་25000ཅིག་ང་ཚོ་གི་བགོ་འགྲེམས་ཞུ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ཨ་ནི་ད་ལྟ་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་འཕྲོད་བསྟེན་གྱི་ཁྱབ་ཁོངས་ཀྱི་ཉམ་ཐག་ཚོ་ལ་ཡིན་པ་ཡིན་ན་གི་གང་ལྟར་ཛ་དྲག་ངལ་སེལ་རོགས་དངུལ་བྱས་བྱས་བྱས་ནས་ཉམ་ཐག་གྲངས་བཞི་ལ་ཨ་ནི་སྒོར་མོ་6000་6000བྱས་བྱས་བྱས་ནས་24000གི་ཁོ་ནི་འདི་འདྲའི་གི་ཨ་ནི་རོགས་དངུལ་གནང་སོང་ཟེར་ནས་ཞུ་ཡས་ཡིན། གནང་བ་དེ་ཡང་ནས་ང་ཚོ་ས་གནས་ས་ཐོག་ནས་མར་བགོ་འགྲེམས་ཞུ་ཡས་བྱས། དེ་ནང་བཞིན་ད་ལྟ་ཨ་ནི་ས་གནས་ས་ཐོག་ངོས་ནས་ཡིན་པ་ཡིན་ན་གི་གང་ལྟར་ང་ཚོ་ས་གནས་ཀྱི་ནམ་རྒྱུན་ནས་ང་ཚོ་འབྲེལ་བ་བྱེད་བསྡད་ཡ་དང་འདི་གི་རོགས་ཚོགས་ཅིག་ང་ཚོ་ས་གནས་ས་ཐོག་ལ་ཅིག་ཡོད་རེད། རོགས་ཚོགས་དེ་ཞུས་པ་ཡིན་ན་American Himalayan Foundation ནང་ནས་རོགས་ཚོགས་ཅིག་ཡོད་རེད། ཨ་ནི་American Himalayan Foundation ལ་ང་ཚོའི་གི་རོགས་ཚོགས་ལ་ཨ་ནི་དེ་འདྲའི་འབྲེལ་བ་ཞུས་བྱས་བྱས་བྱས་ནས་ད་ལན་ཨ་ནི་ཏོག་དབྱིབས་གཉན་རིམས་རྐྱེན་གྱིས་ཨ་ནི་ང་ཚོའི་ཉམ་ཐག་ཚོ་ལ་དམིགས་བསལ་བཟའ་བཅའི་ཐོག་ལ་དཀའ་ངལ་ཡོང་གི་འདུག་དེ་འདྲའི་དཀའ་ངལ་ཆེད་དུ་ཨ་ནི་དཀའ་ངལ་སེལ་ཆེད་དུ་ཨ་ནི་ང་ཚོ་རོགས་རམ་གནང་རོགས་བྱེད་ཟེར་ནས་ཞུས་པ་དང་སྦྲགས་བྱས་བྱས་ནས་ཁོང་རྣམ་པ་ཚོ་གིས་ཨ་ནི་ད་རོགས་ཚོགས་ངོས་ནས་གི་གང་ལྟར་ཞལ་བཞེས་གནང་བྱས་བྱས་ནས་ས་གནས་ས་ཐོག་ལ་འབུམ་གཅིག་དང་ཨ་ནི་ཁྲི་མེད་ཉིས་སྟོང་གཅིག་ཨ་ནི་ང་ཚོ་ས་གནས་ས་ཐོག་ལ་རོགས་རམ་གནང་སོང་། དེ་གནང་བ་ནས་ཨ་ནི་ད་ལྟ་གང་ལྟར་ང་ཚོ་གི་རྒན་རྒོན་ རེད། དེ་ནང་བཞིན་འདི་ནང་ལོགས་ལ་འཕྲོད་བསྟེན་གྱི་ཁྱབ་ཁོངས་ཉམ་ཐག་རེད། ཤེས་རིག་གི་ཁྱབ་ཁོངས་ཉམ་ཐག་རེད། དེ་ནང་བཞིན་ཉམ་ཐག་ཨང་ཐོ་ཅན་མིན་པ་གི་ཡང་གང་ལྟར་ས་གནས་ད་ལན་ཛ་དྲག་གི་གནས་སྟངས་དེའི་སྐབས་ལ་ཨ་ནི་ཡང་དཀའ་ངལ་འཕྲད་བཞིན་པ་ཉམ་ཐག་ཁྱོན་བསྡོམས་46ལ་ང་ཚོས་བཟའ་ཆས་ཀྱི་མཐུན་འགྱུར་དེ་བགོ་འགྲེམས་བྱེད་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཆ་བཞག་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་ཨ་ནི་PPE་ཀིཊ་བྱས། དེ་ནང་བཞིན་ཐར་མོ་མི་ཊར་ད་ལྟ་ཨིན་ཧྥ་རེཌ་ཐར་མོ་མི་ཊར་ད་ལྟ་དེ་བྱས། དེ་ནང་བཞིན་ཁ་རས། ཨ་ནི་དུག་སེལ་གྱི་སྨན་ཆུ་དང་དེ་ནང་བཞིན་དུག་སྨན་དོ་རས་དེ་ཚོ་གི་ད་ལྟ་མཐུན་འགྱུར་ཞིག་གནང་སོང་། ཨ་ནི་ང་ཚོ་གི་ད་དཀའ་ངལ་ཆེ་བ་དེ་ག་རེ་ལབ་ན་ཁ་ཐོར་ས་གནས་དེ་ཆགས་བསྡད་ཤག་ཨ་ནི་ཁ་ཐོར་ས་གནས་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ད་ད་ལན་གྱི་ག་ལབ་དགོས་རེད། ཐེམ་སྤང་བཀའ་རྒྱ་ཕེབས་པའི་སྐབས་ལ་ཨ་ནི་ང་ཚོ་ཡར་མར་འགྲུལ་སྐྱོད་བྱེད་ཁག་པོ་ཡོད་དུས་ཨ་ནི་ཚོགས་ཆུང་ངོས་ནས་གང་ལྟར་ས་གནས་གྲོང་སྡེ་ལས་ཁུངས་རེད། རྫོང་དཔོན་ལས་ཁུངས་ནས་ང་ཚོ་བཀའ་འཁྲོལ་ཞུས་བྱས་བྱས་ཆོག་མཆན་ཞུས་བྱས་བྱས་ནས་གང་ལྟར་ཨ་ནི་དེ་ཚོ་ས་གནས་ས་ཐོག་ལ་དམིགས་བསལ་གྱི་ད་ལྟ་ཁ་ཐོར་ས་གནས་ལ་ང་ཚོ་གི་PPE་ནི་སྔོན་འགོག་ཆེད་དུ་ད་གྲ་སྒྲིག་ཨ་གསར་བྱེད་ཆེད་དུ་ད་ཚོ་བྱེད་ཆེད་དུ་ཨ་ནི་གང་ལྟར་PPE་བྱས། ཐར་མོ་མི་ཊར་བྱས། ཨ་ནི་ཁ་རས་དེ་ཚོ་ང་ཚོ་བགོ་འགྲེམས་བྱས་ཡིན་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ཨ་ནི་ད་ལྟ་སྤྱི་པའི་ཟུར་འཇོག་ཁང་གཅིག་ད་ལྟ་ང་ཚོ་གི་རྡོར་གླིང་རང་འཚོ་བཟོ་གྲྭ་ལ་ང་ཚོ་བཙུགས་བཞག་ཡོད་རེད། ཨ་ནི་རྡོར་གླིང་རང་འཚོ་བཟོ་གྲྭ་ལ་ཨ་ནི་གི་སྤྱི་པའི་ཟུར་འཇོག་ཁང་གི་ཆེད་དུ་འཛིན་ཆས་དང་ཨ་ནི་དགོས་མཁོ་གི་ཡོ་བྱད་དེ་ཚོ་ཆ་ཚང་བ་ཅིག་འཕྲོད་བསྟེན་ལས་ཁུངས་ནས་མཐུན་འགྱུར་གནང་ཡོད་རེད་ཟེར་ནས་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་དང་འཕྲོད་བསྟེན་ལས་ཁུངས་དང་ཨ་ནི་དབུས་སྨན་རྩིས་ཁང་ཐུན་མོང་གི་ཐོག་ནས་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ད་ལྟ་སྔོན་འགོག་དང་འབྲེལ་བའི་གི་ད་ལུས་སེམས་གསོ་བྱེད་ཀྱི་སྨན་ཅིག་གནང་ཡོད་རེད། དེ་སྨན་དེ་ཨ་ནི་ད་ལྟ་འདི་ནང་ལ་ང་ཚོ་རིམ་པ་གསུམ་འདྲ་བོ་ཅིག་ཆགས་བསྡད་ཤག་དང་པོ་དེ་ལ་ང་ཚོ་གི་དགུང་ལོ་65ཡན་ཆད་ཀྱི་རྒན་རྒོན་ཚོ་ལ་ཨ་ནི་ད་ལྟ་སྨན་ཅིག་དང་པོ་ཐེངས་དང་པོ་དེ་ལ་ང་ཚོ་དེ་འདྲའི་གནང་ཡས་ཅིག་ཕ་ནས་བཀའ་ཡིག་ཕེབས་སོང་། ཕེབས་པ་གཞིར་བཟུང་བྱས་བྱས་ནས་ང་ཚོ་ས་གནས་ས་ཐོག་ནས་ཨ་ནི་ད་ལྟ་རྒན་རྒོན་རང་ལོ་60ཡན་གྱི་ད་ལྟ་རྒན་རྒོན་གྲངས་206ལ་ང་ཚོ་གིས་བགོ་འགྲེམས་བྱེད་ཐུབ་པ་བྱུང་སོང་། དེ་མ་ཚད་ད་ལྟ་ངས་ཞུས་པ་ཡིན་ན་ད་ལྟ་དམིགས་བསལ་གྱི་ང་ཚོའི་ད་ལྟ་གི་སྨན་རྩིས་ཁང་འདི་ཨ་ནི་ད་ལྟ་རྡོ་རྗེ་གླིང་ས་གནས་རང་ལ་ཆགས། ད་ལྟ་རྡོ་རྗེ་གླིང་གི་ཁྲོམ་ནང་ལ་ཆགས་བསྡད་ཡོད་དུས་དམིགས་བསལ་གྱི་ད་ལྟ་ཁ་ཐོར་ས་གནས་ཚོ་ཨ་ནི་ད་ལྟ་སྨན་རྩིས་ཁང་སྨན་བཞེས་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་དུས་དཀའ་ངལ་འཕྲད་པའི་དེ་ཚོ་ལ་ང་ཚོ་གི་ས་གནས་ཚོགས་ཆུང་ངོས་ནས་གདོང་ལེན་བྱས་བྱས་བྱས་ནས་གང་ལྟར་ཨ་ནི་ས་གནས་ས་ཐོག་ནས་ཁ་ཐོར་ས་གནས་དེ་ཚོ་གི་མི་སྡུད་བརྒྱུད་བྱས་བྱས་ནས་ཁོ་རང་ཚོ་གི་ད་ལྟའི་དགུང་ལོ་65ཡན་ཆད་ག་ཚོད་ཡོད་མེད་ཀྱི་ཐོ་གཞུང་དེ་བསྡུ་རུབ་བྱས། དེ་ནས་ཨ་ནི་ཚོགས་ཆུང་ནས་འགན་བཞེས་བྱས་བྱས་ནས་གང་ལྟར་སྨན་རྩིས་ཁང་ནས་སྨན་བཞེས། དེ་ང་ཚོ་མར་ཕ་གིའི་དོ་བདག་སོ་སོ་ལ་འཕྲོད་ཐབས་བྱས་ཏེ་ཚོགས་ཆུང་རང་གིས་འགན་བཞེས་བྱས་བྱས་ནས་ང་ཚོ་གི་ད་ལྟ་དོ་བདག་སོ་སོ་ལ་ང་ཚོ་འཕྲོད་ཐབས་བྱེད་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། དེ་ནང་བཞིན་ཨ་ནི་ད་ལྟ་རིམ་པ་གཉིས་པ་དེ་ལ་ཨ་ནི་གཅིན་སྙི་ན་ཚ་རེད། དེ་ནང་བཞིན་ཁྲག་ཤེད་ན་ཚ་རེད། ཨ་ནི་དང་བླངས་ཞབས་ཞུ་བ་ཚོ་ལ་ཨ་ནི་གང་ལྟར་སྨན་ཅིག་བགོ་འགྲེམས་གནང་ཡས་ཅིག་བྱུང་ཡོད་རེད། དེ་ཡིན་ན་གི་ཨ་ནི་གང་ལྟར་ད་ལྟའི་བར་དུ་ཨ་ནི་གཅིན་སྙི་ན་ཚ་དང་ཁྲག་ཤེད་ཕོག་བཞིན་པ་ཨ་ནི་ནད་པ་30ལ་ང་ཚོ་གིས་ད་ལྟ་དེ་འདྲའི་སྨན་བགོ་འགྲེམས་བྱེད་ཐུབ་སོང་། དེ་ནང་བཞིན་དང་བླངས་ཞབས་ཞུ་བ་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་ལས་བྱེད་རྣམ་པ་རེད། ཨ་ནི་སྨན་ཞབས་རྣམ་པ་རེད། དེ་ཚོ་ལ་ཨ་ནི་ང་ཚོ་གིས་སྨན་མི་གྲངས་21ལ་བྱས། ཨ་ནི་ཀོ་རན་ཊིན་ནང་ལ་ང་ཚོ་གི་ཟུར་འཇོག་ཁང་ནང་ལ་བཞུགས་བསྡད་མཁན་ཨ་ནི་ད་ལྟ་བར་དུ་ཨ་ནི་མི་17བྱུང་ཤག་17ལ་ང་ཚོ་གི་ད་ལྟ་སྨན་དེ་ཚོ་དུས་ཐོག་ང་ཚོ་བགོ་འགྲེམས་བྱེད་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ནས་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ནས་ཨ་ནི་ད་ལྟ་ཁྱབ་ཁོངས་ནང་ལ་ང་ཚོ་གི་སློབ་ཕྲུག་ལྔ་ང་ཚོ་ཉམ་ཐག་ལྔ་ཆགས་བསྡད་ཡོད་རེད། ཨ་ནི་ཉམ་ཐག་ལྔ་ལ་ཤེས་རིག་ལས་ཁུངས་ནས་ཨ་ནི་ང་ཚོ་ཕྲུ་གུ་རེ་རེ་ལ་ཨ་ནི་ལག་དངུལ་བྱས་ནས་འཚོ་སྣོན་ཨ་ནི་སྒོར་མོ་2000་2000བྱས་བྱས་བྱས་ནས་ཕྲུ་གུ་ལྔ་ལ་སྒོར་མོ་10000གི་དེ་འདྲའི་ཤེས་རིག་ལས་ཁུངས་བརྒྱུད་ནས་ང་ཚོ་ས་གནས་ལ་འབྱོར་སོང་། དེའི་འབྱོར་བ་དེ་ས་གནས་དོ་བདག་སོ་སོ་ལ་ང་ཚོ་བགོ་འགྲེམས་བྱེད་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་གཅིག་བྱས། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ནས་ཡིན་པ་ཡིན་ན་གི་ཨ་ནི་གཅིག་གི་ལོ་60ཡན་ཆད་ཀྱི་ད་ལྟ་དགེ་འདུན་པ་གྲངས་16ལ་ཨ་ནི་སྒོར་མོ་3000་3000བྱས་བྱས་བྱས་ནས་གང་ལྟར་448ས་གནས་ལ་འབྱོར་བྱས་བྱས་ནས་ས་གནས་ས་ཐོག་ལ་བགོ་འགྲེམས་བྱེད་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། ད་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་པ་ཡིན་ན་ཨ་ནི་རྡོ་རྗེ་གླིང་ཁྲོམ་གཞུང་ཆ་བཞག་པ་ཡིན་ན་ད་ལྟ་མི་མང་ང་ཚོའི་ལས་ཁུངས་ཆགས་ས་དེ་ཨ་ནི་རྡོ་རྗེ་གླིང་ཁྲོམ་གཞུང་ནང་ལ་ཆགས་བསྡད་དུས་ཨ་ནི་མི་མང་སྙོབ་བདེ་བ་དང་ང་ཚོ་གི་གང་ལྟར་མི་མང་ལ་ཐུག་འཕྲད་བྱེད་དགོས་ཡ་དང་དེ་ཚོ་ཡིན་ན་ང་ཚོ་གི་ཡོང་གི་འདུག་སྟེ། ཨ་ནི་ཁ་ཐོར་ས་གནས་དེ་ང་ཚོ་དམིགས་བསལ་ཁག་པོ་ཆགས་བསྡད་ཤག་དེ་དུས་ཨ་ནི་དེ་འདྲའི་ལ་ང་ཚོ་མ་འཛེམས་པའི་ཐོག་ནས་ཨ་ནི་ཚོགས་ཆུང་ངོས་ནས་ཨ་ནི་གང་ལྟར་ས་གནས་རྫོང་དཔོན་ལས་ཁུངས་རེད། GDA རེད། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་ཆོག་མཆན་ཞུས་བྱས་བྱས་བྱས་ནས་ས་གནས་ས་ཐོག་ལ་ང་ཚོ་གི་ད་མང་ས་ལ་ཞུས་པ་ཡིན་ན་ང་ཚོ་ས་གནས་ཁ་ཤས་ལ་ང་ཚོ་ཐེངས་གསུམ་གསུམ་དེ་འདྲ་བཅར་ཡ་བྱུང་ཡོད་རེད། ས་གནས་ཁ་ཤས་ལ་ཐེངས་གཅིག་མ་བྱུང་ཡོད་མ་རེད། ཁ་ཤས་ལ་ཐེངས་གཉིས་དེ་འདྲ་བྱུང་བྱས་བྱས་ནས་གང་ལྟར་ང་ཚོའི་གི་ད་ལྟ་ལས་འགུལ་ སྤེལ་བ་དེ་ཨ་ནི་གང་ལྟར་ཚང་མ་ལ་ང་ཚོ་ཁ་ཐོར་ས་གནས་ལ་བཅས་མ་ལུས་པ་ཐུབ་མ་ལུས་པའི་ཨ་ནི་དོན་དག་ཚང་མ་ལ་ང་ཚོ་སྙོབ་ཐུབ་པ་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་རེད། དྲི་བ་མཐའ་མ་ཞུ་ཡ་ལ། གལ་སྲིད་མ་འོངས་པར་ས་གནས་སུ་གཉན་རིམས་ཕོག་མཁན་ཞིག་བྱུང་བ་ཡིན་ན། མཐུན་རྐྱེན་ཐོག་ནས་གྲ་སྒྲིག་གང་འདྲ་ཡོད་ན་ལགས། ད་ག་ནང་བཞིན་ད་ད་ལྟའི་དུས་སྐབས་སུ་སྤྱི་ཚོགས་ནང་ལ་ནད་གཞི་ཕོག་མཁན་ནད་པ་དང་ནད་པའི་ནང་མི་ཚོ་ལ་ཡང་མི་མང་ནས་དབྱེ་འབྱེད་དང་ལྟ་སྟངས་ཞན་པོ་སོགས་ཀྱི་ད་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། འདིའི་ཆེད་དུ་ས་གནས་འགོ་འཛིན་དང་ས་གནས་ཀྱི་འབྲེལ་ཡོད་རྣམ་པས་མི་མང་ལ་དེ་ལྟ་བུར་བྱ་མི་ཉན་པའི་གོ་རྟོགས་དང་བཟང་སྤྱོད་སློབ་གསོ་གང་འདྲ་སྤེལ་གནང་གི་ཡོད་ན་ལགས། ལགས། ཨ་ནི་སླད་མ་འོངས་པ་ཨ་ནི་རྡོ་རྗེ་གླིང་བོད་རིགས་ནང་ལ་ཨ་ནི་ནད་ཡམས་ཕོག་མཁན་མ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་དང་། ཨ་ནི་གལ་སྲིད་དེ་འདྲའི་ན་ཚ་དེ་འདྲའི་ནད་པ་དེ་འདྲ་ཐོན་པ་ཡིན་པ་ཡིན་ན། ཨ་ནི་གཙོ་བོ་དེ་ནི་ས་གནས་GDAགཞུང་ངོས་ནས་ཨ་ནི་མཐུན་འགྱུར་གནང་དང་གནང་བཞིན་པ་རེད། སྨན་ཁང་ལ་སྨན་བཅོས་བྱས་རེད། སྨན་ཁང་ལ་ཁྲིད་འགྲོ་བ་རེད། དེ་ཚོ་ཚང་མ་ད་ལྟ་GDAགཞུང་ནས་གནང་བསྡད་ཀྱི་འདུག་ཨ་ནི་ཡང་དེའི་ཐོག་ལ་ཨ་ནི་ས་གནས་ཚོགས་ཆུང་ངོས་ནས་ཨ་ནི་རོགས་འདེགས་ཞུ་དགོས་ཡ་དེ་འདྲ་རིགས་དེ་འདྲ་བྱུང་བ་ཡིན་པ་ཡིན་ན། ཨ་ནི་ང་ཚོའི་གི་གྲ་སྒྲིག་ཨང་གསར་ཡོད་ཟེར་ནས་ཞུ་ཡ་གཅིག་བྱས། འདི་དང་མཉམ་དུ་ཨ་ནི་ད་ལྟ་རྡོ་རྗེ་གླིང་ས་གནས་མི་མང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་རྒྱུན་དུ་ཨ་ནི་བོད་མིའི་སྒྲིག་འཛུགས་ལ་བཀའ་བརྩི་དང་ལེན་ཞུ་མཁན་ཤ་སྟག་ཅིག་དང་། ཨ་ནི་ཡ་རབས་བཟང་སྤྱོད་ལྡན་པ་ཤ་སྟག་ཅིག་ཆགས་བསྡད་ཡོད། དེ་དེ་མ་འོངས་པ་ཨ་ནི་དེ་འདྲའི་ནད་པ་ཕོག་མཁན་བྱུང་བ་དང་། དེ་ནང་བཞིན་དེ་གི་ནང་མི་ཚོ་ལ་ཡིན་པ་ན་གི་དབྱེ་འབྱེད་བྱེད་ཡ་དེ་འདྲའི་རིགས་དེ་འདྲ་ཡོང་གི་མ་རེད་ཟེར་ནས་ཡིད་ཆེས་གཙང་མ་ཡོད་ཟེར་ནས་ཞུ་ཡ་ཡིན། ལགས་འོང་། ཨ་ནི་དེ་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ས་གནས་ཚོགས་ཆུང་ངོས་ནས་ཀྱང་མ་འོངས་པ་ཨ་ནི་དེ་འདྲའི་མ་ཡོང་བའི་ཆེད་དུ་ཨ་ནི་རྒྱུན་དུ་ཨ་ནི་གཅིག་གི་ས་གནས་ཀྱི་ད་ལྟ་ང་ཚོའི་གི་འཚམས་འཕྲིན་ཚོགས་པ་ཅིག་བཙུགས་བཞག་ཡོད་རེད། ས་གནས་ད་ལྟ་དེའི་ཚོགས་པའི་དེ་ནང་ལ་ང་ཚོ་རྒྱུན་དུ་ཨ་ནི་གོ་སྐོན་སློབ་གསོ་རྒྱག་ཡ་དང་། བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་ཕེབས་པ་དེ་ཚོ་ཡིན་པ་ནས་ཀྱི་ཨ་ནི་གང་ལྟར་གང་མང་མང་ཅིག་ང་ཚོ་གི་གསལ་བསྒྲགས་ཞུ་ཐུབ་པའི་ཅིག་ང་ཚོ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ང་ཚོའི་བཅར་འདྲིའི་ལས་རིམ་ད་ག་རང་ཞུ་མཚམས་བཞག་གི་ཡིན། ས་གནས་འགོ་འཛིན་བསྟན་འཛིན་ནོར་ལྡན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ།